ཡ་སྐུ་ཁམས་བཟང་། ངའི་མིང་ལ་ཡ་བློ་བཟང་སྒྲོལ་མ་དང་། ང་རཱཇ་པུར་བོད་ཁྱིམ་སློབ་གྲྭའི་སློབ་དགེ་ཞིག་ཡིན། ད་དེ་རིང་ངས་ཕྲུ་གུ་ཆུང་ཆུང་ཚོའི་ཆེད་དུ་ཨ་ཁུ་སྟོན་པ་སྒྲུང་ཐུང་ཐུང་ཅིག་བཤད་ཡ་ཡིན། སྒྲུང་དེ་བྱིས་སྒྲུང་པདྨའི་དགའ་ཚལ་ནས་བཏོན་འགྲོ་ཞིག་དང་། སྒྲུང་དེའི་མིང་ལ་ཡ་གནམ་སྔོན་པོ་མེ་ཤོར་འདུག་ཞེས་པའི་སྒྲུང་དེ་ཡིན། ཕྲུ་གུ་ཆུང་ཆུང་ཚོས་ཡག་པོ་བྱས་ནས་གསན་ཨ། ད་སྒྲུང་འགོ་བཙུགས་ཀྱི་ཡིན་ད། གནའ་སྔ་མོ་སྔ་མོ། ཨ་ཁུ་སྟོན་པས་ཁོ་རང་གི་གྲོང་ཚོ་ནས་མར་ཕྱིར་ཐོན་འགྲོ་བ་དང་། སྐབས་དེ་དུས་བུ་མོ་མཛེས་མ་མང་པོ་ཞིག་རྒྱབ་ལ་ཡ་རྫ་མའི་སྣོད་འཁྱེར་བྱས་ནས་ཆུ་ཁུར་ནས་ཡོང་གི་ཡོད་པ་ཨ་ཁུས་ཐུག་པ་རེད། བུ་མོ་དེ་ཚོ་ཨ་ཁུས་མཐོང་བ་དང་། ཨ་ཁུའི་དུག་ལོག་དེ་ལ་ཡ་འཕྱ་ལད་རྒྱག་ཙམ་བྱས་རྗེས། ཨ་ཁུས་ཚ་ག་ཚི་གི་བྱུང་། བུ་མོ་དེ་ཚོའི་ནས་བུ་མོ་ཁ་བདེ་ཤོས་ཤིག་གིས་ཨ་ཁུ་ལ་ཡ། ཨ་ཁུ་ལགས། ཨ་ཁུ་ལགས། ཁྱེད་རང་ནི་ནམ་རྒྱུན་དུ་མི་ལ་ཡ་མགོ་སྐོར་གཏོང་མཁས་པ་ཡོད་རེད་ཞེས་ཟེར་གྱི་འདུག་ཨ། དེ་རིང་ང་ཚོ་ལ་ཡ་མགོ་སྐོར་ཞིག་གཏོང་དང་ཞེས་བུ་མོ་དེས་ཞུས། ཨ་ཁུས་དེའི་ལན་ལ་ཡ། ག་པ་ག་པ། ང་ཁྱེད་རང་ཚོ་ལ་ཡ་མགོ་སྐོར་ག་པར་བཏང་ཐུབ་ཀྱི་རེད་ཞེས་ཞུ་དུས། ཨ་ཁུས། ཁྱེད་རང་ཚོ་ལྟོས་དང་། དེ་རིང་གནམ་ལ་ཡ་མེ་ཤོར་འདུག་བ་ཞེས་ཞུས་པ་དང་། བུ་མོ་ཚང་མས་ཨ་ཁུ་ཟེར་བ་དེ་བདེན་པ་རེད་འདུག་བསམ་བྱས་ནས་མིག་ཡར་གནམ་ལ་ཡ་བལྟས་ཙམ་བྱས། སྐབས་དེ་དུས། བུ་མོ་ཁོ་རང་ཚོས་སོ་སོའི་རྒྱབ་ལོགས་ལ་ཡ་ཆུ་འཁྱེར་བསྡད་ཡོད་པ་དྲན་པ་བྱས་ནས། རྫ་སྣོད་ཀྱི་ཆུ་དང་ད་ག་ནང་བཞིན་གྱི་རྫ་སྣོད་ཚང་མ་ས་ལ་ཟགས་བྱས་ནས་ཆག་དུས། ཨ་ཁུས། བུ་མོ་ཚོ་མགོ་སྐོར་འདུག་སེ་གཏོང་དགོས་ཀྱི་རེད་ད་ཞེས་ཞུས་ནས་ཨ་ཁུ་ལམ་ལ་ཡ་ཆས་འགྲོ། དུས་དེ་ནས་བཟུང་ནས་བོད་ལ་ཡ། རྫ་ཟོམ་གྱི་ཚབ་ལ་ཡ། ཤིང་ཟོམ་འཁྱེར་ཡ་དང་། ད་ག་ནང་བཞིན་གྱི་མགོ་ལ་ཡ་ཁུར་ཐག་དཀྲི་ཡ་དེ། ཕྲག་པ་སྒང་ལ་དཀྲིས་བྱས་ནས་འཁྱེར་འགྲོ་བའི་སྲོལ་འདི་དར་བ་རེད། ཐུགས་རྗེ་ཆེ་གནང་།